རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150 བོད་ཟླ་6པའི་ཚེས་15། སྤྱི་ཟླ་8པའི་ཚེས་1 རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་སྐལ་བཟང་འཇིགས་མེད་ཡིན། དེ་ཡང་གསར་འགྱུར་གྱི་ཐོག་མ་དེ་ཁ་སང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བ་ཚལ་ཐང་ཆེན་གྱི་ཆོས་ར་ནས་དབུས་གཙང་ཆོལ་ཁའི་འགན་འཛིན་ལྷན་ཚོགས་ཐེངས་16པའི་ཚོགས་བཅར་བ་རྣམས་ལ་ཚན་རིག་དང་མཐུན་པའི་བོད་ཀྱི་ཆོས་དང་རིག་གཞུང་འདི་མི་ཉམས་རྒྱུན་འཛིན་གནང་དགོས་པ་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་ཐོག་དོ་སྣང་གནང་དགོས་པའི་བཀའ་སློབ་སྩལ་གནང་མཛད་འདུག། ང་རང་ཚོ་བོད་རྒྱ་ཆེའི་མི་མང་གིས་དངོས་གནས་དྲང་གནས་ཀྱི་ལྷག་བསམ་དང་གཅིག་གིས་སོ་སོའི་སྐད་ཡིག་བདག་པོ་རྒྱག་ཡ་དེ་བོད་ནང་གི་མི་མང་ཚོས་ཧ་ལས་པ་ཅིག་རེད་ཤག། བྱས་ཙང་ད་རྒྱ་མི་གུང་ཁྲན་གྱིས་གཅིག་གིས་དོ་དམ་པོ་ཞེ་པོ་བྱས་པ་རེད་དེ། ཡིན་ནའི་བོད་པའི་ཆོས་དང་རིག་གཞུང་ད་ཕ་གི་ཉམས་ཆག་འགྲོ་ཡ་རྩ་བ་ནས་མེད་བསྡད་པ། བོད་པ་ཚོ་དཔེ་ཞེ་པོ་ཅིག་སེམས་ཤུགས་ཆེན་པོ་བྱས་ཟིན་བསྡད་ཀྱི་ཡོད་རེད། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ཐབས་ལམ་གྱི་གདམ་གའི་ཐེབས་རྩ། Foundation for Non-Violence Alternative། ཡི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ་རྒྱ་ནག་གཞུང་གིས་འཛིན་བཞིན་པའི་རྒྱ་ནག་གཅིག་གི་སྲིད་བྱུས་ཟེར་བའི་སྐོར་ཕྱི་ནང་གི་མཁས་པའི་བགྲོ་གླེང་ཞིག་ད་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་ཚོགས་གནང་གི་ཡོད་པ་དང་། བགྲོ་གླེང་དེའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་ཕེབས་གནང་གི་ཡོད་པ་རེད་འདུག། མཁས་པའི་བགྲོ་གླེང་ཚོགས་འདུ་དེའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་ནག་གཅིག་གི་སྲིད་བྱུས་སྐོར་ལ་ཆུ་ཚོད་2ཙམ་རིང་ངོ་སྤྲོད་དང་དྲི་བ་དྲིས་ལན་གནང་ཡོད་པ་རེད་ལ། དེ་བཞིན་ཕྱི་ནང་གི་མཁས་པའི་ཁྲོད་ནས་ཧྥི་ལན་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་རོ་ཇར་ཁྲི་ཧྥང་ལིའུ་ལགས་ཀྱིས་རྒྱ་ནག་གཅིག་གི་སྲིད་བྱུས་དེ་ཐེ་ཝན་དང་རྒྱ་ནག་གི་ཕྱི་སྲིད་ཐོག་ལ་གནོན་ཤུགས་སྤྲོད་ཐབས་སྐོར་དང་། གཞན་ཡང་རྒྱལ་སྤྱི་རྒྱལ་ནང་གི་བདེ་སྲུང་གནད་དོན་མཐོ་སློབ་ཀྱི་སློབ་དཔོན་གཞོན་པ་ཌོག་ཊར་ལིན་སི་ཡ་ཁྲེན་ལགས་ཀྱིས་རྒྱ་ནག་གཅིག་གི་སྲིད་བྱུས་ཀྱི་སྔ་ཕྱིའི་འགྱུར་ལྡོག་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་རྒྱ་ནག་གཅིག་གི་སྲིད་བྱུས་དེ་བོད་དང་འབྲེལ་བ་ཇི་ཆགས་སྐོར་སོགས་ལ་གསུང་བཤད་གནང་ཡོད་མ་ཟད། དེ་མཚུངས་མཁས་པ་གཞན་ཁག་ཅིག་ནས་ཀྱང་རྒྱ་ནག་གཅིག་གི་སྲིད་བྱུས་དང་བལ་ཡུལ། རྒྱ་ནག་གཅིག་གི་སྲིད་བྱུས་དང་ཨུ་རུ་སུ། རྒྱ་ནག་གཅིག་གི་སྲིད་བྱུས་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ། རྒྱ་ནག་གཅིག་གི་སྲིད་བྱུས་དང་ལྷོ་ཨ་མི་རི་ཀ་སོགས་ཀྱི་བརྗོད་གཞི་འདྲ་མིན་ཐོག་གསུང་བཤད་གནང་རྒྱུ་ཡིན་པ་རེད་འདུག། རྩ་བའི་མཁས་པའི་བགྲོ་གླེང་ཚོགས་འདུ་དེ་ཡང་དེ་རིང་ཕྱི་ཟླ་8པའི་ཚེས་1དང་སང་ཉིན་བཅས་ཉིན་གྲངས་གཉིས་རིང་ཚོགས་གནང་རྒྱུ་ཡིན་པ་རེད། ཡང་རྒྱལ་སྤྱིའི་འཕྲོད་བསྟེན་དང་འབྲེལ་བའི་གནས་ཚུལ་གལ་ཆེན་ཞིག་ནི། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། ལོ་ལྟར་ཐ་མག་ཉལ་ཐ་ལ་བརྟེན་ནས་མི་ས་ཡ་8ལྷག་འདས་གྲོངས་སུ་འགྱུར་གྱི་ཡོད་པ་མ་ཟད། མི་གཞན་གྱིས་ཐ་མག་འཐེན་པའི་རྐྱེན་གྱིས་ཕྲུ་གུ་65,000ལྷག་གི་ཚེ་སྲོག་ཤོར་གྱི་ཡོད་པའི་གནས་ཚུལ་ཐོན་འདུག། ནི་ཀོ་ཊིན་ཞེས་པའི་རྡོ་ཐལ་མྱོས་རྫས་འདི་མིའི་རྒྱུད་ལ་ངན་ལང་ཤོར་ནུས་ཅན་གྱི་དུག་རྫས་ཅིག་ཡིན་ཅིང་། སྙིང་དང་དབུགས་ཀྱི་ན་ཚ་ལ་སོགས་པར་འབྲས་ནད་ཀྱི་རིགས་20ལྷག་ཙམ་གྱི་རྒྱུ་རྐྱེན་དུ་འགྲོ་བ་ལ་བརྟེན་ནས། ལོ་ལྟར་མྱོས་རྫས་འདི་ལོངས་སུ་སྤྱད་པའི་རྐྱེན་གྱིས་མི་གྲངས་ས་ཡ་8ཙམ་གྱི་ཚེ་སྲོག་ཤོར་གྱི་ཡོད་པ་རེད། དེ་ཡང་གང་ཟག་དང་པོས་ཐ་མག་འཐེན་པའི་རྐྱེན་གྱིས་དེའི་ཉེ་འཁྲིས་སུ་ཡོད་པའི་མི་ལ་ཡང་གནོད་འཚེ་ཕོག་གི་ཡོད་པ་མ་ཟད། ལོ་ལྟར་བྱིས་པ་65000ལྷག་ཙམ་འདས་གྲོངས་སུ་འགྲོ་གི་ཡོད་པ་རེད་འདུག། དེ་ཡང་འཛམ་གླིང་གི་མི་འབོར་ཐེར་འབུམ་1ལྷག་ཙམ་གྱིས་རྡོ་ཐལ་མྱོས་རྫས་བེད་སྤྱོད་གཏོང་གི་ཡོད་ཅིང་། ཛ་དྲག་གི་གནས་ཚུལ་དེའི་རྐྱེན་པས་འཛམ་གླིང་གི་འཕྲོད་བསྟེན་ལྷན་ཚོགས་ཀྱིས་ཨེམ་པ་ཝར་ཞེས་པའི་རྡོ་ཐ་འགོག་ཐབས་ཀྱི་ལས་གཞི་འདི་ཕྱི་ལོ་2008ནང་ངོ་སྤྲོད་གནང་སྟེ། ལས་འཆར་དེའི་ཁོངས་ལས་གང་རུང་ཞིག་ལག་བསྟར་བྱས་ཚེ། འཛམ་གླིང་གི་མི་འབོར་བརྒྱ་ཆ་71ལྷག་ཙམ་རྡོ་ཐལ་མྱོས་རྫས་ཀྱི་གནོད་འཚེ་ལས་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་ཤེས་རྟོགས་བྱུང་འདུག། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་གི་དགོངས་གཞི་དང་མཐུན་འགྱུར་འོག་འཛམ་གླིང་རྒྱལ་ཁབ་10ལྷག་ནས་དགེ་སློང་མ་145ཡིས་ད་རིང་ནས་འགོ་འཛུགས་ཀྱིས་ཟླ་བ་གཅིག་ལྷག་གི་རིང་ནང་པའི་གནས་ཆེན་མཉན་ཡོད་དུ་དབྱར་གནས་ཚོགས་ཀྱི་ཡོད་པ་རེད་འདུག། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐེངས་25དབྱར་གནས་ལ་བཞུགས་པའི་གནས་ཆེན་ཁྱད་པར་ཅན་མཉན་ཡོད་དུ། དེ་སྔ་གནས་བརྟན་སྡེ་པའི་དགེ་སློང་ཚོས་གཞི་བཟུང་ཕྱག་ལེན་ཐོག་དབྱར་གནས་ཚོགས་ཡོད་པ་བཞིན། འདི་ལོ་ཡང་ཨ་རི་དང་ཐའེ་ཝན། ཝེ་ནམ། འབྲུག། རྒྱ་གར། བལ་ཡུལ་བཅས་ནས་རྒྱལ་ཁབ་མི་འདྲ་བ་ཁག་10ལྷག་ནས་དགེ་སློང་མའི་ཞལ་གྲངས་145ལྷན་འཛོམས་ཐོག་མཉན་ཡོད་ཐེག་གསུམ་གཙུག་ལག་ཁང་དུ་འདི་ཚེས་1ནས་འགོ་འཛུགས་ཀྱིས་ཟླ་བ་གཅིག་དང་ཕྱེད་ཀ་ལྷག་རིང་དབྱར་གནས་འཚོགས་རྒྱུ་ཡིན་པ་དང་། འདི་ཡང་ལོ་ངོ་2500ལྷག་གི་རྗེས་ལ་དགེ་སློང་མའི་སྡེས་གནས་ཆེན་འདིར་དབྱར་གནས་འཚོགས་པ་ཐེངས་དང་པོ་ཞིག་ཆགས་ཀྱི་ཡོད་པ་འབྲི་གུང་བཀའ་བརྒྱུད་ཀྱི་མཁན་པོ་དཀོན་མཆོག་རང་གྲོལ་ལགས་ཀྱིས་ངོ་སྤྲོད་གནང་བྱུང་། དཔལ་མགོན་པར་སྐྲུན་ཁང་གིས་བོད་ཀྱི་ལོ་རྒྱུས་སྨྲ་བ་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་ཀྱིས་བརྩམས་གནང་བའི་བོད་ཀྱི་ཉེ་རབས་ལོ་རྒྱུས་ཟེར་བའི་ཕྱག་དེབ། Echoes from Forgotten Mountain། བརྗེད་ཟིན་པའི་གངས་རིའི་བྲག་ཆ་ཞེས་པ་ཞིག་དངོས་སུ་རྒྱལ་སྤྱིའི་ཁྲོམ་རའི་ཐོག་འགྲེམས་སྤེལ་ཟིན་ཡོད་པ་དང་། དེབ་དེ་ནང་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ། ཁམས་དང་ཨ་མདོའི་ནང་སྒེར་ལངས། ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་བྱུང་ཚུལ། སྤྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སའི་ནང་མི་མང་གི་སྒེར་ལངས། ཨ་རིའི་CIA སྒྲིག་འཛུགས་ཀྱིས་བོད་ནང་བཙན་རྒོལ་རྒྱལ་སྐྱོབ་ཀྱི་ལས་འགུལ་ལ་གཞོགས་འདེགས། སྤྱི་ལོ་1968དང་69ལོར་སྙེ་མོའི་ནང་བྱུང་བའི་སྒེར་ལངས། དེ་བཞིན་རྩོམ་པ་པོ་ཁོང་རང་ཉིད་དངོས་སུ་ཕྱག་ལས་གནང་མྱོང་ཡོད་པའི་བལ་ཡུལ་གློ་དམག་སྒར་དྲག་པོའི་སྒྲིག་འཛུགས་སོགས་ཧ་ཅང་རྙོག་འཛིང་ཆེ་བའི་བོད་ཀྱི་ཉེ་རབས་ལོ་རྒྱུས་ཁྲོད་ཀྱི་གནད་དོན་མང་དག་ཞིག་སྐོར་གསལ་སྟོན་གནང་ཡོད་པ་རེད། མཚམས་འདི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།